ཨ་མ་སེམས་ཁྲལ་བྱེད་ཀྱི་འདུག་ཡ། སེམས་ཁྲལ་ག་ཅན་མདང་དགོང་ནས་སེམས་ཁྲལ་བྱེད་བསྡད་མེད། མདང་དགོང་ནས་སེམས་ཁྲལ་འགྲོ་བྱེད་དགོས་མ་ཁ་རོ་སང་ཉིན་ང་ཚོ་ལྟ་ག་འགྲོ། ང་ཁ་སང་གཉིད་ཅིག་ཁུག་མ་ཁ་སང་ཁ་ཉིན་མོ་ཞིག་འདི་ལས་སླེབས་བསྡད་སོང་ར། Decline. ཨ་ལེ་ལྟ་བ་འགྲོ། བེང་ལ་འགྲོ། ཨོ་ཁེ་ད་ང་ཚོ་དོན་དག་འགྲུབ་སོང་ར། ཨ་ནི་མོ་རང་སེམས་པ་དགའ་བསྡད་ཤག་ག་ཅི་ལབ་ན་ཡ། ཁེ་པེ་མ་ག་ཅི། ང་རེ་ཁ་ཚོན་ར། དེ་ང་གི་འདུས་གོ་པའི་འཇིག་ཆགས་ས་དང་ག་ཅི་ལབ་ན། ང་ཅི་ཁ་ཚོན་ངེད་ལ་སྦྱིན་བདག་གི་པེ་ཤ་ཞིག་བཏང་ས། ཁྲི་གསུམ་བཏང་ཡོད་ལ། མོ་ཁོ་ཕིས་སྤྲད་ར་ཡིན་པ། ཁོ་ལ་ག་རེ་ཁོ་གི་ཕིས་སྤྲད་དེ་ག་ཆུ་ས་ནང་འདྲི་ཕེབས་སྤྲད་ཡོད་ར། རེད་རེད། འོན་ཏེ་ཕྱེད་ཀ་ཕར་སྤྲད་དགོས་རེད། ཕྱེད་ཀ་ཕར་སྤྲད་དགོས་ཡོད། 17000་ཕར་སྤྲད་དགོས་རེད། འོན་ཏེ། སྤྲད་དགོས་སམ་ཁ་སང་མེ་སེ་ཇི་སྤྲད་མེ་སེ་ཇི་བཏང་ཡིན་ལ། གུ་གལ་པེ་ཡུས་བྱེད་མི་འདུག་ཕར་བཏང་དགོས་སམ་ད་ཡུས་བྱེད་མི་འདུག་ཁྱོད་སུ་ཡིན་པས་དེ་ང་སེམས་ཁྲལ་པས་འདུག་ར། ཨ་ནི་རྡོ་རྗེ་ལ་སྐད་ཆ་དྲིས་ཡིན་པ་ངས། ད་ལྟ་སོ་ཐུག་མི་འདུག་ད་ལྟ་ཁྱོད་ཊ་རའི་བྱེད་ཡིན་ར། ཡིན་ནའི་ད་དེ་ག་རེ་པེ་མེན་ཊི་བྱས་འགྲོ་དུས་ཡོད། དེ་དུས་ག་རེ་ད་མེ་སེ་ཇི་པོབ་ཨབ་བྱས་འདུག་ར། ཨ་ལེ། ད་དེ་ག་རེ་ཁྱོད་ཀྱི་པེ་མེན་ཊི་དེ་ག་རེ་བེང་གི་ཨ་ལའུ་བྱེད་མི་འདུག་ར་ནི། ཨ་ལེ་ད་སི་ཀེམ་འགྲོ་ཕྱིན་ནས་བྱས་ར་བསམ་བྱས་ད། ད་དེ་དེ་རེད། ཁྱོད་མ་ད། ཡ། 100%་འདི་ཆ་ཚ་འདུག་ལ་ར་ནི་ང་ད་ཨ་མ་སེམས་ཁྲལ་བྱེད་ཀྱི་འདུག་ཡ། སེམས་ཁྲལ་ག་ཅན་མདང་དགོང་ནས་སེམས་ཁྲལ་བྱེད་བསྡད་མེད། མདང་དགོང་ནས་སེམས་ཁྲལ་འགྲོ་བྱེད་དགོས་མ་ཁ་རོ་སང་ཉིན་ང་ཚོ་ལྟ་ག་འགྲོ། ང་ཁ་སང་གཉིད་ཅིག་ཁུག་མ་ཁ་སང་ཁ་ཉིན་མོ་ཞིག་འདི་ལས་སླེབས་བསྡད་སོང་ར། ཨ་ལེ་ཨ་ལེ་ཨ་ལེ། གཉིད་ཅིག་ཁུག་མ་སོང་ནི་ང་སེམས་ཁྲལ་པས་འདུག་ར། རྡོ་རྗེ་གི་ཁ་ཚོན་བཟོས་ཀྱི་ཅི་སྤྲོད་ཡས་བྱས་སི་ད་བཟོ་ཐུབ་མ་སོང་ད་ང་ག་ཅི་ཡོད་ན་བསམ་ཡོད་ར། ཨ་ལེ་ཨ་ལེ། ད་ང་ཚོ་སང་ཉིན་འགྲོ་དགོས་ར། རྡོ་རྗེ་འདི་ལིག་མི་འདའ། སི་ཀེམ་འགྲོ་བྱེད་ཙམ་བྱེད་ད་ཡང་། བེང་ལ་རང་སྐད་ཆ་དྲིས་ན་ཡག་ཡོད་རེད་ཡ་དེ་ཚོ། རེད་མ་རེད། ཡི་གེ་འགྲོ་འདི་ཧ་གོ་མི་འདུག་མགོ་ཚོས་མི་འདུག་ང་ཚོ། ད་ཤེས་སེམས་ཁྲལ་བྱེད་དགོས་མ་ད་དེ་རིང་ངོ་ད་གཉིད་ཁུག་ད་སྐྱོ་ཅིག་མདང་དགོང་གཉིད་ཁུག་ན་འགྲོ་མི་འདུག་ཁ་ལོ། ང་འདི་ཁོ་ལ་ཏིས་ཏེ་ར་ཡ་འདི། རེད་རེད་རེད་རེད། ཕིས་སྦྱིན་བདག་གི་ལས་ར། བུ་ལོན་ཕ་མ་དེ་ན་ཡག་པོ་མ་ར་ཡ། རེད་རེད། བུ་ལོན་ཕ་མགྱོགས་པོ་སྤྲད་དགོས་རེད་ཡ་ཁོ་རང་ལ། ཨོ་འདི་ང་སེམས་ཁྲལ་བྱེད་རེད་མ་ཁ་ཚོ་བེང་ཅིག་ཁོ་ར་བྱས་མི་རེད། ངས་ཁོ་ལ་ང་བྱེད་རེད་མ། ཨ་ལེ་གུ་གལ་པེ་པེ་འགྲོ་མི་འདུག་ང་གུ་གལ་པེ་འགྲོ་མི་འདུག་ར། ཨ་ནི་དེ་ནི་ཁོ་ལ་ང་བྱེད། ཨ་ལེ་ཁོ་ལ་ང་མ་བྱེད་ག་ཚོ། འདི་ག་ཅི་ནི་བྱེད་ཐུབ་མེད་ན་ཁོ་བསྟན་རྡོ་རྗེ་བསྟན་རྡོ་རྗེ་ད་འདྲ་མི་འདྲ་མང་པོ་ཞེ་དྲག་མ་ནིམ་ཡང་ཡང་བི་ལོག་འགྲོ་ཅིན་དཔེ་ས་རེད་ཡ། འདི་རེད་སང་ཉིན་ང་ཚོ་འགྲོ་ཡ། སང་ཉིན་ཞོགས་པ་ང་ཚོ་སྔ་པོ་ནས་འགྲོ་བཞག་ར་ང་ཚོ། ཕར་ལ་ཆུ་ཚོད་10་བ་ལ་སྒོ་ཕྱེ་ར་རེད། ང་ཚོ་ཕར་ལ་ལས་ཀ་བྱེད་ཤོག་ཚང་མ་ཡ། འདི་ར་ད་སེམས་པ་ལ་ལ་ཉལ་ར་ད་སང་ཉིན་ཞོགས་པ་ང་ཚོ་ཕར་འགྲོ་ཆུ་ཚོད་7་པ་ལ་འགྲོ། ཨ་ལེ་འགྲོ་མི་འདའ་དེ་གོ། ཨེ་འདྲ་མེ་སེ་ཇི་འགྲོ་ཞིག་པོབ་ཨབ་བྱས་དེ་ར་བྱས། མཐོང་མི་འདུག་ཡག་པོ་མཐོང་མི་འདུག་བྱས། འགྲོ་མི་འདུག་ད་སེམས་ཁྲལ་བྱེད་མ་དེ་དཀྲུག་མ་དེ་མང་པོ་ཡ། འདི་ལས་སྡུག་པ་ཆགས་ད་ར། སང་ཉིན་ང་ཚོ་ཕར་ཁྱོད་རང་བེང་ལ་འགྲོ་ར། འདི་སྐད་ཆ་བཤད་འོ་ར། ཨོ་ཅི་འདི་འདི་བྱེད་མི་འདུག་ག་རེ། བེང་འདི་ཆགས་ད་ག་རེ། གུ་གལ་པེ་འཕྲོ་བརླག་འགྲོ་ཞིག་ར། མེ་སེ་ཇི་འགྲོ་ཁྱེད་ཚོ་ཅི་ལས་ཞུ་ཡ། འདི་བྱས་ན་མོ་སེམས་ཁྲལ་འགྲོ་རང་འདི། ངས་སེམས་ཁྲལ་བྱེད་དགོས་མ་རེད་ལབ་ཡིན་པ་ཨོ། ཨ་ལེ་དེ་ད་གཉིས་ཕར་མ་གོ་དེ་ག་ཡོད་མ་རེད་ཡ། མི་ལ་སྐད་ཆ་དྲི་ཆོག་ར། ཅི་རེད་ད། ད་སང་ཉིན་དེ་གཅིག་ལྟ་ག་འགྲོ་ན་འགྲིག་གི་འདུག་ར། སང་ཉིན་ལྟ་ག་འགྲོ་ཡ་རེད། ཨོ་ཁེ་སེམས་ཁྲལ་མ་བྱེད། སང་ཉིན་ང་ཚོ་ལྷོད་ལྷོད་བྱས་ནས་ནི་དེ་བཟོ་ཐུབ་ཚུལ་ན་ངས་བི་ཌིའོ་ནང་ལ་སྟོན་བཞག་གོ་ར། དེ་ལ་ང་ཚོ་ཕར་འགྲོ་དུས་ནི་བཟོ་ཐུབ་རུག་རེད་ཡ། སེམས་ཁྲལ་དགོས་མ་རེད། ཨོ་ཁེ། སྐྱོ་བཞིན་བསྡད་ཨ། ལམ་སང་ཨི་མོ་ཤི་ནལ་ཆགས་ཡོད་དེ་ཡ་མོ་ར། འགྲོ་འདུག་ཁ་ཡ་མ་རེད་ཡ། མ་ལ་ལྷོད་ལྷོད་ཅིག་དགོས་ར། རེད་རེད་རེད། ཨོ་ཁེ། འདུ་བྱེད། སེམས་ཁྲལ་ཡོད་མ་ང་ཚོ་སང་ཉིན་འགྲོ་དགོས་ར། ཨ་ཞང་རོགས་པ་བྱའོ། ཨོ་ཁེ། ཉིན་ཐུང་སྟོན་གི་བྱེད་གི་བྱོས་སྟོན་གི་ད། མགྱོགས་པོ་ཉལ་སང་ཉིན་འགྲོ་དགོས་ར། ཁྱོད་སང་ཉིན་དེ་བར་པི་ཅ་ད་ད་དེ་ལེ་ལེ་བཞིན་ལྟ། སེམས་པ་སྐྱོ་བཞིན་བསྡད་ར་ད་ར། ཁོ་རང་ཅོ་ཅོ་པི་ཅ་ད་དེ་སང་ཉིན་ད་འདྲ་གི་ལོ་ག་གི་མོ་བེ་ཤ་ཡ་མེད་ན་སྙིང་རྗེ། ཡ་ཡ་ཨན་ཏེ་འོ། ཨོ་ཁེ། ད་ང་ཚོ་ད་ལྟ་གོ་པལ་པུར་ལ་སླེབས་བསྡད་ར། ཨ་ནི་དྷ་རམ་ས་ལ་དེ་རིང་ང་ཚོ་ག་རེ་དོན་དག་འགྲོ་ཡ་ལབ་ན་ཨ་ཅག་མོ་རང་དོན་དག་འགྲོ་ཡ་རེད་ཡ། སེམས་ཁྲལ་ལངས་བསྡད་ཤག་ད་ད་ལྟ་ང་ཚོ་ཆུ་ཚོད་8་དང་ཕྱེད་ཀ་ཙམ་ནས་ཐོན་ཡིན་པ། ད་དེ་ལ་ཆུ་ཚོད་9་དང་ཕྱེད་ཀ་ཙམ་ལ་འབྱོར། ཨ་ནི་ཞོལ་ཇ་ཅིག་ཟ། ཕར་འགྲོ་ཡ་རེད། ཕར་ལ་བེང་ལ་ལས་ཀ་བྱེད་རེད་ཡ། མོ་རང་ཁ་སང་ནས་སེམས་ཁྲལ་བྱེད་དུས་ད། སེམས་ཁྲལ་ད་དགོས་མ་རེད་ལབ་ཡ་ར། ཡིན་ན་ཡང་མོ་རང་ཡང་སེམས་ཁྲལ་འདུག་སྙིང་རྗེ། ཨ་མ་ལས་དེ་འདྲ་ར་ད་སེམས་ཁྲལ་ཡོད་ར། ནང་གི་པེ་ཤ་ཏིས་བྱས་ན་སེམས་ཁྲལ་ཡོད་ར། འོ་འདི་རེད། དེ་ལ་བོད་པ་ཚང་མ་ལ་ཡོད་དེ་བོད་པ་གི་དར་ཆ་ཡོད་རེད་དེ་ལ་ཡོད། འདི་འདུག་ཅེ། བྲེག་ཕཱསི་ག་རེ་ཟ་ཡིན། དེ་ལ་པོ་རོན་ཊ་ཡག་པོ་རག་ཡོད་ར། པོ་རོན་ཊ་དང་ཇ་གཅིག་བཏུང་། དེ་ལ་བོད་པ་དེ་ཚོ་ཡོང་གི། གོ་པལ་པུར་རྒན་ལགས་དེ་ཚོ་ཚང་མ་ཡོང་གི་རེད་དེ་ལ་ར། སེམས་ཁྲལ་དགོས་མ་རེད། ད་ང་ཚོ་ཕར་དྷ་རམ་ས་ལ་ཡི་ར་བེང་ནང་ལ་ཧ་གོ་འགྲོ་ར། ཨོ་ཁེ། མདང་དགོང་སེམས་ཁྲལ་བྱེད་དེ། ཁོ་ཡང་གུ་གལ་པེ་དེ་འཕྲོ་བརླག་འགྲོ་ན་བཟོ་ཤེས་མི་འདུག་ཡ་ཁོ། མེ་སེ་ཇི་འགྲོ་རྒྱུ་ལས་དང་དེ་ཞེས་བྱ། ཨོ་ཁེ། སི་ཀེམ་རེད་བསམ་ནས་བཤད་རེད་ཡ། ཨེ་འདི་ད་ཡིན་གྱི་མ་རེད། ཨོ་ཁེ། སུ་ད་སྐད་ཆ་དྲིས་ཡ་རེད་ཡ། ཡ་ཡ་སྟོན་གི་སྟོན་གི་བྱེད་གོ། ཨོ་ཀེ་དེ་ད་པ་རོན་ཊ་སླེབས་སོང་ར། འདི་པ་རོན་ཊ་ཟ་ཟ་ཨ་ཅང་། ཨོ་ཡ་པ་རོན་ཊ་ག་འདྲ་དང་བྲོ་བ་ག་འདྲ་དང་། ཌིཤ་རེད་ཁོ་ཡང་ཨ་ཅང་། ཞིམ་པོ་མི་འདུག་ཨོ་ཀེ་རེད། ཨོ་ལེ་ཨོ་ཀེ་རེད་ཤག་ལ། པ་རོན་ཊ་ཞིམ་པོ་འདུག་ལ། ཨོ་ལེ་ད་ང་ཚོ་དེ་པ་རོན་ཊ་ཟ། མར་ག་རེ་ཟ། ཨ་མོ་མ་རེད་མི་འདུག་ཨ་ལེ་ལོ་ཀལ། དེ་པ་རོན་ཊ་ནང་ལ་འདུག་ཨ་ལུ། དེ་རྒྱབ་ལོགས་བེག་གྲའུན་ཌི་ཡེ་ཀྱུ་ཊི་སེ། པ་རོན་ཊ་ཨོ་ལ་དྭགས་ཀྱི་ནི་བཟོ་རེད། དེ་ད་ང་ཚོ་ཞོགས་ཇ་ཟ་ནི་ཕར་འགྲོ་ཡིན་པ། སྟོན་གི་སྟོན་གི་བྱེད་གོ། ཀེ་ད་དྷ་རམ་ས་ལ་སླེབས་ཟེར་ར་ནི་ཨ་ཅག་མོ་རང་ནང་ལ་དེ་ATM་ཀར་ཌི་ལེན་ག་འགྲོ་སོང་། ཨ་ནི་བེང་གི་ཡིག་ཆ་ལེན་ག་འགྲོ་སོང་། ཨ་ནི་གང་ལ་ཁོ་བེང་གང་ལ་འདུག་འོང་དེ་ལ་ལྟ་བ་འགྲོ་ཡིན་ལ་ཟེར་ར་ནི། ཁ་ཆེ་ལྟ་བ་ར་ནི་ག་རེ་ག་རེ་ཆགས་ཡོད་མེད་ཁོ་རང་ལ་ཡིན་ར། བེང་ནང་ལོགས་ལ་སྟོན་ཆོག་གི་མ་རེད། ཨོ་ཁེ་ནི་སྟོན་གི་སྟོན་གི་བྱེད་དགོས་ནི། དོན་དག་འགྲུབ་སོང་ན་ཨ་ནི་ཁྱེད་རྣམ་པ་ཚོ་ལ་ལབ་དགོས་ཡ། ཨོ་ཁེ། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ་ད་ཡ་འགྲོ་ཡ་ར་ཡ་གང་། ཡ་རེད་ཡ། ད་ཁོང་ཚོ་ཡིན་ལེ། མིག་སེར་དེ་ཁྱི་ལེན་ད། མིག་སེར་ཁ་ཆེ། དེ་ཁ་ལ་ཤེས་ཁྱོད་ཤེས་ཁྱོད་ན་ཁོ་ཚོ། ཨ་ལེ་ཡ་ཡ། ཏིས་གོ། ཡ་ATM་ནང་ནས་པེ་ཤ་བཏོན་སོང་ར་ཨ་ནི་ཤོག་དེ་ག་ལ་ཁ་པེ་ཤ་འདོན་གི་མི་འདུག་ག་རེ་འདོན་གི་འདུག་ཨིན་ཝེ་ལིཌ་རེད་འདུག་ལེ་དེ། ཨ་ལེ་ཨིན་ཝེ་ལིཌ་རེད་ལེ་དེ། དེ། ཨིན་ཝེ་ལིཌ་སྟོན་མ་ད་དེ། དེ་ད་ལྟ་འདོན་གི་མི་འདུག་འགྲོ། ཨིན་ཝེ་ལིཌ་རེད། མ་རེད་འགྲོ་མ་རེད། ལྟ་བ་ད་ཕར་ལྟ་བ། མི་ནི་དོན་དུ་དེ་ལ་དོན་གྱི་ར་ནམ་རྒྱུན་དོན་གྱི་ར། ཨ་ལེ། ད་ཕར་འགྲོ། བེང་ལ་འགྲོ། བེང་ལ་འགྲོ་ཡ་རེད་ད། འདི་གར་ཆ་དུ་ཡ། གཞན་པ་ATM་ནང་པེ་ཤ་དོན་གྱི་མི་འདུག་དེབ་ཁྱེར་ཡིན་པ་ར། ཨོ་ཁེ་ད་ང་ཚོ་དོན་དག་འགྲུབ་སོང་ར། ཨ་ནི་མོ་རང་སེམས་པ་དགའ་དེ་ཤག་ཁ་ཅིག་ལབ་ན་ཡ། མོ་རང་བསམ་ན་ཡང་དེ་སི་ཀེམ་འགྲོ་ཅིག་ཆགས་རེད་བསམ་ད་ཆགས་མི་འདུག་ར། ཨ་ནི་ག་རེ་ཆགས་འདུག་ལབ་ན། ཊེན་ཛེག་ཤན་ལི་མིཊ་ཆགས་འདུག་ར། ལི་མིཊ་ཆགས་ར་ཨ་ནི་དེ་པེ་ཤ་བཏོན་ཐུབ་མི་འདུག་ཁ་ཅིག་ལབ་ན། བེང་ལ་དེ། སོ་རི་སོ་རི། བེང་ལ་ཨ་ནི་དེ་ག་རེ། པེ་ཤ་ལི་མིཊ་སླེབས་ན་ཨ་ནི་ཁོ་རང་ཚོ་བཀག་རུ་ད། ཊེན་ཛེག་ཤན་བྱེད་ཡ་ལི་མིཊ་བྱེད་ར་འོ་དེ་ལས་ཚོགས་ད། ལོ་གཅིག་ལ་ག་ཚོད་ལ་འབུམ་ལྔ་དྲུག་ད་ལྟ་འབུམ་བདུན་བཞག་ཤག་བདུན་བཞག་ཟེར་ར། ཨིན་ཀམ་ཚུར་ལས་ཀྱི་དེ་ཌི་ཊེལ་དེ་དགོས་ད། འོན་ཏེ་གལ་སྲིད་མེད་ན་ནི་ཁོང་ཚོ་གི་ཊེན་ཛེག་ཤན་བཀག་ཤེས་ཡོད་ས་ར། ཨིན་ཀམ་དེ་ཕྱིན་དེ་ག་ཚོད་ཨིན་ཀམ་ག་ཚོད་ལེན་ཡོད་དེ་ལས་ར་ནི། ད་འདི་ངས་ག་རེ་བེང་ག་ཊེན་ཛེག་ཤན་གྱི་ལི་མིཊ་བཞག་ར། འོ་དེ་ད་བཙོང་ཡིན་གྱི་ར། ཨོ་ལེ་ཨོ་ལེ། ནི་ཁོང་ནི་ས་ཆེ་བོ་ཡིན་གྱི་ར་ནི་ང་ཚོ་འོ་ཅི་ནི། སེམས་ཁྲལ་བྱེད་དེ་ར་ནི་ད་ལྟ་དེ་ང་ཚོ་ATM་ནང་དེ་ཚོ་དོན་གྱི་མིན་ད། ཅིག་དོན་དེ་ད་འོན་ཏེ་སེམས་ཁྲལ་ལངས་དེ་ར་མོ་ཡ། ད་མོ་རང་སེམས་ཁྲལ་དེ་ཡ་ཀི་ལེར་ཆགས་ས་ར་ནི་ད། པེ་ཤ་ད་ལྟ་མ་བཏོན་ཡ་དེ་བཏོན་ཆོག་འདུག་ནི། ཨ་ནི་སྦྱིན་བདག་དེ་ཚོ་གིས་ཕྱི་རྒྱལ་ནས་པེ་ཤ་བཏང་དུས་ག་དུས་འདི་ཁ་ལོ་ད་བི་ཛི་ནེ་སི་འདྲ་འདྲ་མིན་ལབ་དགོས་ར་ག་ལ་ན། འདི་ལབ་དགོས་ག་རེ་ཕེ་མི་ལི་འདྲ་ཡིན་ལབ་དགོས་ར། ཕེ་མི་ལི་མེ་ཊར། ཊེགས་པག་པི་ར་འདི་ཕྱི་ནས་ཕེ་མི་ལི་མེ་ཊར་ཡིན་ལབ་དགོས་ར། མོ་རང་སེམས་པ་དགའ་དེ་ཤག་མོ་རང་འདི་ཀི་ལེར་ཆགས་ཤག་ཨོ་ཁེ་ཨ་ནི་ཚང་མ་ཚེ་རིང་། ད་ཁ་ལག་ཟ་འགྲོ། ད་ཁ་ལག་ནི་ཡོད་ཙང་ན་ང་སེམས་ཁྲལ་ཡོད་མ་རེད། སྙིང་རྗེ་སྙིང་རྗེ་ཡག་པོ་ཡོད་ར། རེད་རེད་རེད། ང་ནི་འགྲོ། སྙིང་རྗེ་མེད་རྒྱ་གར་མེད། ཁ་ལག་ཟ་འགྲོ། ཅ་ལོ། ད་ཁོ་རང་དེ་ང་ཚོ་ལས་ཀ་སྒྲུབ་ཟེར་ཡ། ང་ཚོ་ལས་ཀ་སྒྲུབ་ཟེར་ད་མོ་རང་དགའ་དེ་ཟེར་ཡ། བསྟན་དུས་རེད་ལ། ཁ་སང་ཁོ་ཉི་མ་གཅིག་ཉི་མ་གཅིག་གཉིད་ཁུག་མ་སོང་ལབ་ཟེར་ར། གཉིད་ཁུག་མ་སོང་ལབ་ཟེར་ར། ང་ད་ཧང་སང་ཟེར་ཡ། ཨ་འདྲ་ག་འདྲ་བསམ་ཟེར་ད། ཨ་མ་ལས་དེ་འདྲ་རེད་ད་སྙིང་རྗེ། ཁོ་རང་པེ་ཤ་ཏིས་ཡོད་ཡོད་དེ་སེམས་ཁྲལ་ཡོད་ར། ཨོ་ཡེ་ད་ང་ཚོ་དེ་གངས་སྐྱིད་དེ་དེ་ལ་གངས་སྐྱིད་རེད། ང་ཚོ་ལས་ཀ་ཚར་སོང་ར། ཨ་ནི་ང་ཚོ་ད་ལྟ་ངེད་ལ་འབྲས་དལ་ཅིག་ཟ་ཡ་ར། ད་ལྟ་ང་ཚོ་མར་གོམ་པ་རྒྱག་ནས་འགྲོ་ཡོད། ག་ཅི་ལབ་ན་ག་དི་མར་འོག་ལ་བཀག་ཤག་ར། འགྲོ་འགྲོ་ཆོག་ཉི་མ་ཤོད་ཀ་འགྲོ། ག་དི་མར་བཀག་ཤག་ལ། ཉི་མ་མོ་ར་འགྲོ་ཉེ་ཡོད་མ་རེད། དེ་རེད་རེད། ང་ཚོ་དེ་ཉིན་མར་ལ་རྡ་ཤོད་ལ་འགྲོ་ཡ་ར། རྡ་ཤོད་ལ་ཁ་ཅིག་འགྲོ་ཡ་ལབ་ན་ག་དི་མར་བཀག་ཤག་ཡོད། ག་ཅི་ལབ་ན། དེ་ལ་གངས་སྐྱིད་ཁྲོམ་ལ་ག་དི་བཀག་ས་མི་འདུག་དེ་ཕྱིར་ན་ང་ད་ཅི་ག་དི་ནང་སླེབས་མེད་ཡ། ང་ཚོ་ག་དི་མར་བཀག་ཤག་ད་མར་གོམ་པ་རྒྱག་འགྲོ་གི་ཡོད། ཨ་ནི་མོ་རང་ཅིག་ལས་ཀ་སྒྲུབ་སོང་ར། ཨ་ནི་མོ་རང་ཅིག་ལས་ཀ་དེ་འདི་རེད་ཤག་ད་ཕོམ་ཅིག་སྦྱང་ཡ་རེད་ཤག་འདི་ཁོ་རང་ཚོ་གིས་སྦྱངས་སོང་ར། ཨ་ནི་ཀེཤ་དེ་ཡང་ཕྱི་ལོགས་ནས་མི་གིས་པེ་ཤ་གནང་ཡ་ལོ་ད་སོ་སོ་གླ་ཆ་འགྲོ་ལི་ར། ཨ་ནི་ལོ་གཅིག་ལ་དེ་ལི་མིཊ་འདུག་ཟེར། ལི་མིཊ་དེ་འབུམ་ལྔ་བཞག་འདུག་བདུན་བཞག་འདུག་འབུམ་10་བཞག་འདུག་ར། ཨ་ནི་དེ་ལི་མིཊ་དེ་ཚང་ར། དེ་བྱས་ནས་ནི་ཊེན་ཛེག་ཤན་བྱེད་ཐུབ་མི་འདུག་ར་མོ་ཡ། དེ་བྱས་ནས་མདང་དགོང་མོ་སེམས་ཁྲལ་བྱེད་འདུག་ཟེར་ར། སེམས་ཁྲལ་བྱེད་དེ་ད་དེ་དེ་རིང་ང་ཚོ་རྡ་རམ་ས་ལ་སླེབས་ནས་ལས་ཀ་པུ་ར་གྲུབ་སོང་། ཁ་ཅིག་ནི་སེམས་ཁྲལ་བྱེད་ལབ་ན་ཡང་མོ་རང་པེ་ཤ་ཉུང་ཉུང་ཅིག་ཡང་དེ་འཕྲོ་བརླག་འགྲོ་ན་ཡང་དེ་བ་ཟེར་ར་འཕྲོ་བརླག་ར་དེ། དེ་ཕྱིན་ད་མོ་རང་སེམས་ཁྲལ་ལངས་ར། དེ་ཕྱིན་ང་ཚོ་མགྱོགས་པོ་མགྱོགས་པོ་སླེབས་དེ་རིང་ཡང་། ལས་ཀ་པུ་ར་འགྲུབ་སོང་། ལས་ཀ་ཆུང་ཆུང་ཅིག་མ་གཏོགས་མི་འདུག་ཞེ་དྲག་ཞེ་ན་ཚོགས་མི་འདུག་ར། ཨ་ནི་ཕོམ་ཅིག་བཞེངས། ཨ་ནི་ཁོང་ཚོ་གི་ཊེན་ཛེག་ཤན་དེ་ནི་འབུམ་བདུན་བརྒྱད་བཟོས་དེ་ར། འདི་བཟོ་བྱས་སོང་། མོ་རང་ལ་ཚུར་ལས་རི་སིབ་བྱས་ར། འོ་དེ། འོ་དེ་ནི་རེད། ཨ་ནི་རྗེས་མ་ནི་ཕེ་མི་ལི་འགྲོ་ལབ་དགོས་རེད་ལ། ད་སྦྱིན་བདག་འགྲོ་གི་ད་པེ་ཤ་འགྲོ་ནོ་མོ་ལ་པེ་ཤ་འགྲོ་བཏང་ན། ཨ་ནི་མོ་རང་ཕེ་མི་ལི་འགྲོ་ཡིན་ན་ནི་དེ་ལེན་དགོས་རེད་ལ་ཟེར། གཞན་པ་ག་རེ་ལ་ལེན་ཡོད་མ་ལ་སོ། ཌོ་ནེ་ཤན་ལ་ཌོ་ནེ་ཤན་ལ་ནི་ལེན་ཡོད་མ་རེད་ལ་ཟེར། ཊེག་སི་ལེན་གི་རེད། ཊེག་སི་ལེན་གི་རེད་ལ་ཟེར། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་མར་རྡ་ཤོད་ལ་མར་འགྲོ་འགྲོ་ཡོད་ར། ཨ་ནི་ཁ་ལག་ནི་ཞིམ་པོ་བྱུང་སོང་། འབྲས་དར་ཅིག་ཟ་ཡིན་པ་ཞིམ་པོ་དཔེ་འདུག་གོམ་པ་བརྒྱབ་ནས་མར་འགྲོ། ཨ་ནི་རྡ་ཤོད་སྟོན་གི་སྟོན་གི་བྱེད་དགོས། ཁྱེད་རྣམ་པ་ཚོ་དེ་རིང་གི་བི་ཌི་ཡོ་དེ་ཡ། དྷ་རམ་ས་ལ་བི་ལོག་ཨོ་ཁེ། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ཚང་མ་ཡ། ཚེ་རིང་། བིར་ལ་ཚུར་འབྱོར་ཚར་ཡོད་ར། ཨ་ནི་དེ་རིང་ང་ཚོ་དོན་དག་འགྲུབ་སོང་ར། ཨ་ནི་མོ་རང་དགའ་བསྡད་ཤག་ད་ང་དགའ་བསྡད་ཡོད། ག་ཅི་ན་ད་དོན་དག་འགྲུབ་ཚར་སོང་། ཨ་ནི་ཚང་མ་ལས་ཀ་ཚང་མ་ཚར་སོང་ར། དོན་དག་པུ་ར་འགྲུབ་སོང་། ཨ་ནི་ང་དཔེ་དགའ་བོ་འདུག་ཨ་ནི་ང་ད་ཡང་སེམས་པ་ལྷོད་ལྷོད་ཞིག་བསྡད་བསྡད་ཡོད། ཨ་ནི་ང་རང་འདི་ཁ་སང་འདི་ཆུ་སང་གི་འདི་པེ་ཤ་གཡར་རྒྱུ་འདི་ཕར་སྤྲད་ཚར་ཡིན་ར། ཨོ་ཁེ། ཨ་ནི་ཚེ་རིང་ཅིག་ལབ་དང་། ཨ་ལས་ད་ཆུ་སང་པེ་ཤ་གཡར་རྒྱུ་འདི་ཕར་སྤྲད་ཚར་ར། སྤྲད་ཚར་ཡིན། སྤྲད་ཚར་ཡིན། དེ་དཔེ་ཡག་པོ་རེད་ཤག་དེ་རིང་མི་ཚེ་མོ་ཁ་སང་གཉིད་ཁུག་མི་འདུག་མ་རེད། གཉིད་མ་ཁུག་པ་དེ་ཆུ་སང་པེ་ཤ་སྤྲད་མར་ད། ཨ་ལས། བེང་དེ་ཅིག་ཆག་རེད་བསམ་ནས་ཡ། བེང་དེ་ཅིག་ཆག་རེད་བསམ་ནས། འདི་ཕྱིན་ནས་གཉིད་མ་ཁུག་ར། ཨེ་འདྲ་འདྲ་བོ་བྱས་མ་ད་ནམ་རྒྱུན་ག་དུས་ན་ཡ། སྐྱིད་པོ་བྱས་ནས་བསྡད་ཡ་རེད་ད། མི་ཡི་ཤི་རུ་ར། འདི་འདྲ་ག་རེ་སེམས་ཁྲལ་ལངས་བསྡད་ཡ་རེད། མི་ཚང་མ་ང་ལ་ངུ་ཤི་ག་ལ་ལབ་ཀྱི་འདུག་ང་མི་སེམས་ཆུང་ཆུང་ར་ཡ། རེད་རེད་རེད་རེད། ཁ་ལག་ནི་ཟ་ཆོག་ཆོག་བཟོས་ཡོད་དེ་ནི། ཨོ་ཁེ། ད་ང་ཚོ་ཏིས་བྱས་ལ་དགོང་དག་ཁ་ལག་ཟ་ཡ་རེད། དགོང་དག་ཁ་ལག་དེ་ཟ། དགོང་དག་ཁ་ལག་དེང་སང་ཆུ་ཚོད་6་པ་ལ་ཟ་ཡ། མགྱོགས་པོ་ཟ་ན་ཡག་ད། རེད་རེད་རེད། ཨོ་ཁེ། ཨ་ནི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། དེ་རིང་ཕྱི་ཉིན་སྔ་པོ་ལས། ཆུ་ཚོད་5་ཙམ་ལས། ཨོ་ཁེ། ད་དེ་བྱས། ནེག་སི་ཊི་བི་ལོག་ལ་མཇལ་ཡོང་ལ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚེ་རིང་ལོ་བརྒྱ་ནད་མེད་བཀྲ་ཤིས་དོན་འགྲུབ།